ང་རང་ཚོ་ཚང་མ་ལོ་ད་གང་ལྟར་མིའི་ལུས་རྟེན་གཅིག་པ་རེད། མིའི་ཀླད་པ་དེ་གཅིག་པ་ཡོད་རེད། ད་བསམ་བློ་གཏོང་སྟངས་འདི་དངོས་པོ་ཡར་རྒྱས་དང་དེ་འདྲ་ཕྱི་ལོགས་ཀྱི་གནས་ཚུལ་རྐྱང་རྐྱང་བསམ་བློ་བཏང་བསྡད་མ་ཡིན་པ་དེ་འདྲ་ཡར་དཔེ་ཆ་ནང་ལ་ཡོད་འདུག་རེད་འདུག་ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་ཨོ་དེ་འདུག་བསམ་བློ་མང་ཙམ་བཏང་གི་ཡིན་ན། རིམ་པས་ཀྱིས་ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན། ཉོན་མོངས་ཤུགས་ཆུང་རུ་ཕྱིན། ཡང་གཞན་གཅེས་འཛིན་གྱི་ཡང་བསམ་བློ་དེ་ཡང་ཁོ་ཡོང་ཐུབ་ཡ་རེད་ཤག་ཁོ་ཉོན་མོངས་སྤོང་ཐུབ་ཡ་ཅིག་གི་བློ་ལ་ཤར་ཡོང་དུས་ཙང་ནས་ཨེ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྲངས་མེད་པ་ཅིག་གིས་བདེན་འཛིན་གྱི་གཞན་དབང་དུ་ཡོད་པ་དེའི་དེ་ལ་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་ནས། ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཡང་ནུས་པ་ཆེ་རུ་འགྲོ་ཡ་ཡོང་ཡ་འདུག་ག་འོ་ད་ཚང་མ་ལོག་གི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་འདི་ད་གལ་ཆེ་ཤོས་རེད། ཨེ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ཨེ་ད་ག་ཡིན།